སུ་ཐོབ་ཀྱི་བསམ་གྱི་འདུག་ནེགསི་འདི་རྩེ་རེད། ལྡི་ལི་དང་རྡ་ས་རྩེ་རེད་ཤག་དམ་ཐ་ལ་ན་ཡ་པླེ་ཡར་གཉིས་ཡ་བན་ད་ར་རེད། Oh my God, GSK! རྡ་ས་རྩེ་ས་ང་ཚོ་ད་རྡ་ས་ཐོབ་ཀྱི་བསམ་སོང་ར་ཡ། ལྡི་ལི་ཐོབ་སོང་། Oh my God! ང་སུ་ལ་ཆོག་བྱས་འོང་གཙང་མ་ཤོར་ཟེར་ཨ་སྙིང་རྗེ། ཅིག་དེ་རིང་དམ་ས་ལ་ཉི་མ་ཐ་མ་ར་ཚོ་ཨ་འདྲ་ལི་འདུག་ཨ་ནི་ཁ་ལག་ཨོས་མང་པོ་འགྲོ་ང་ཡོད་རེད། དེ་རིང་ཁ་ལག་ན་སྦྱིན་བདག་ཅོ་ལ་རེད། ཅོ་ལ་རེད། དེ་ད་ང་ཚོ་ཇི་སེམས་དག་འགྲོ་དེ་ཊ་ར་ཕིག་ཞུ་འདུག་ཚང་མ་ལོ་ཡང་བསྐྱར་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ཇི་སེམས་ཏག་ལེན་པ། ཇི་སེམས་ཏེ་ལེ་ལོ་མི་འདུག་ཨ་མ་ཊ་ར་ཕིག་ཡོད་དུ་ཡ། ཨ་པ་ཏི་སི་བུད་ལེ་ལེ་ཡོད་སྒོར་སི་ཟེ། ད་ང་ཚོ་ད་མེ་ཆི་གཉིས་ད་རྫོགས་ས་ཡིན་གྱི་རེད་ཞེ། ཆུ་གསུམ་པ་ནེགསི་ཅིག་ད་ཧོ་དི་ཏ་རེ་རེད། ཨ་ནི་འགྲོ་དེ་ཡོད། དེ། སའིཌ་ལ་ཁ་ལག་བཙོང་ཡས་རུ་འདུག་ད་ང་ཚོ་གྲོགས་རྒྱ་རེ་ཁ་ལག་ཟ་ནས་ཡིན་པ། ཨ་ཏུང་ཏུང་ཅིག་གོ་ཊི་ཀེཊ་ལ་སྒོར་མོ་ཚོ་ཡིན་ན་200་རེ་འདུག་300་རེ་འདུག་ད། ཧུ་ཐང་ལེ་དེ་ཤི་ད། མོ་ལེ་དེ་ཤི། ད་ད་ད་ཡ་ག་རེ། མོན་གྷོ་དང་ཀལ་མེན་ཊའུན་རྩེ་དེ་ཤ། ཨ་ནི་ཀལ་མེན་ཊའུན་ད་ད་གཅིག་ཐོབ་དེ་རེད་ཡ། ད་ཁོང་ཚོ་ལ་པེ་ནལ་ཊི་རག་སོང་མོན་གྷོ་ལ། ད་ཡང་མ་བཙུན་ད་ཉང་བཟོ་ར། མ་ནི་པེ་མོ་ཀུ་ཀུ་ད། ནམ་བར་ག་ཚོད་རེད་ཤེས་སེ། ནམ་བར་13་ཡག་པོ་ལོ་ཤོ། ལ་ས་ཡེ་ཤེས་རྒྱ་ཁུ་ཞག་པོ་ལོ་འདུག་སེ། ད་ད་ད་ཡག་པོ་རྫུན་མ་རེད་ད་ང་ཧ་གོ་འདུག་འདུག་ས་ཅོ་ཤོ། ད་ཡང་ང་ཤེས་འདུག་མོན་པེ་མོ་ད་ཡིན་ན་རྔམ་འདྲ་ཡོད་ཀི། Oh my God! རྫུན་མ་རེད་རྫུན་མ་རེད་ད། Oh my God! ཡག་པོ་ལ། ད་གཅིག་གཅིག་གཅིག་པ་ཆགས་སོང་། རོ་ནལ་ཌོ་ལ་ལྟ། ནམ་བར་7། རོ་ནལ་ཌོ་ཡག་པོ་ཞིག་འདུག་ཏག་ཏག་ཨ་མ་མ་མ་ཞིག་འདུག་ཨ་ར་ངའི་ལག་པ་རྐང་པ། སུ། དེ་ངའི་རེད། ཚང་མ་ལོ་ད་ཡ་ལན་ཆི་བྷི་རེག་ཆགས་སོང་། ཨ་ནི་ཁ་ལག་ཉོ་བ་འགྲོ་དུས། མི་ཚེ་ག་འདྲ་འདུག་སུ་ཐོབ་ཀྱི་བསམ་གྱི་འདུག་ནེགསི་འདི་རྩེ་རེད། ལྡི་ལི་དང་རྡ་ས་རྩེ་རེད་ཤག་ཁྱོད་སུ་ཐོབ་ཀྱི་བསམ་གྱི་འདུག་ད་ལྟ་ད་གཉིས་ཀ་ཊཕ་རེད་ཀྱི། རྡ་ས་དང་སུ་རེད། བསམ་ཡས་གླིང་། ད་ཅི་ཡ་མོན་གྷོ་དང་འདི་རྩེ་ས་ཀལ་མེན་ཊའུན་གཅིག་གཅིག་ཆགས་སོང་། ད་ཁ་ལག་ཉོ་བ་འགྲོ་དུས། ཏུང་ཏུང་ཞིག་གོ། ག་རེ། དེ་ངའི་བི་ལོག་དེ་ལ་ང་འོ་དོ་ལོ་དེ་ག་རང་ཁྱེར། ང་དྲན། ང་འདི། ང་ཚོ་འདུག་བ་དེ་སྙོམས་པོ་དེ་འོ་དེ་ད་སྙོམས་པོ་དེ་ད་ཞག་མོ་དེ་སྐྱོད་དང་། ང་ཊི་ཤར་འདི་སྙིང་རྗེ་མོ་དེ་ཁྱེད་ཚོ་ལ་ད་ང་འདི་ཁ་སང་མེག་ལོར་ལ་ང་ཉོས་ཡིན་པ། སྙིང་རྗེ་མོ་མཐོང་ས་འོ་དེ། ཁ་ལག་འདྲ་མ་རེ་བཙོང་གི་འདུག་དམ་ས་ལ། ཤི་ན། ཡ་ཇུས་ཉོ་ག་ལེ་ཡིན། དེ་ལ་ཇུས་ཞིམ་པོ་དཔེ་འདུག་ཡ། སྒོར་མོ་100་དང་ག་ཚོད་ཡིན་འདྲ་བོ་རེད་ཚང་མ་ཡ་ནི་ཞིམ་པོ་འདུག་ཡང་། དེ། དེ་ལ་བཙོང་གི་འདུག་སོང་ཙང་ཐེངས་མ་གཉིས་པ་དེ་ཉོ་ག་ལེ་ཡིན་པ། དེ་བཙོང་ཡས་མང་པོ་ཞིག་འདུག་ད། ཚང་མ་ལོ་ད་ང་དང་ཡོད་སའི་ཡ་ཉུང་ཁ་ལག་ཟ་ལེ་ཡིན། ཨ་མ་དང་ཁོང་ཚོ་ལ་ཁ་ལག་སྐྱེལ་ཚན་ཡིན་ད། ཨ་ནི་དེ། Cold coffee. And peach lemon iced tea. ང་རང་གཉིས་ཀ་ཤ་མེད་ར་གཞན་པ་ཡ་ཤ་ཡོད་ལ་ཨ་མ་ཅི་ཀིན་ཏར་ཏར་ད་དུ་ཞིམ་མདོག་འདུག་འདུག་ད་ཟེར། ཅི་ཀིན་ཀ་བབ་འདུག་ཨ་ང་ཡོད་ཟེར། ཅི་ཀིན་ཀ་བབ་ཞིམ་མདོག་འདུག་ཡ་ཡིན་ནི་ང་ཚོ་གཉིས་ཤ་མེད་རེད་ཨོ་ཅིན། ཨ་ནི་ཝེཇ་ཅོ་མིན་གཅིག་དང་འདི་ང་ཡིན་པ། ཝེཇ་མོ་མོ་གཅིག་ང་ཡིན། ང་ཚོ་སུ་ཡ་དེ་རིང་ཐེངས་མ་དང་པོ་ཇི་སེམ་ལྟ་ག་ལེ་ཡ། དེ་རིང་ཡ་མེཆ་ཚང་མ་ཊཕ་སོང་འདུག་ཡ་ཡག་པོ་འདུག་ཁ་སང་ད་ཡ། མོན་གྷོ་དང་ཀལ་མེན་ཊའུན་རྩེ་ས་ཟེར་འདི་ངོས་ལ་སུ་རྩེ་ན་ཧང་མ་ཟེར་ཤིམ་ལ་དང་སུན་ཇི་རྩེ་སོང་། ད་འདི་རྗེས་ལ་ཡ་འདི་རེད། རྡ་ས་དང་འདི། ལྡི་ལི་ཨ་ནི་ཀོ་ལི་གལ་དང་འདི་རེད། TDL། སུ་ཐོབ་ཀྱི་ཡོད་མ། སྐྱུར་ཚལ་འདུག་ཚལ་དམ་པ། ད་ཉིན་གུང་བ་ཅིག་ཞལ་ལག་བར་སེང་བཏང་ས་ནི་ད་ས་སྟོང་པ་སྟོང་ཉལ་རེད་ཤག་ཐིག་རྒྱ་དེ་ཤི་ཕ་ལ། ད་འགོ་བཙུགས་འགྲོ་འདུག་དེ་ཁོང་ཚོ་ཝརམ་ཨབ་བྱེད་འདུག་ཉམས་རྟོགས་ཁ་ཕ་ཡི་འདུག་ས་ད་ཨ་མ་ཡིན། ཡིན་ནི་ཨ་མ་རྡ་རམ་ས་ལ་ཐོབ་ན་འགྲིག་ས་རེད། རྡ་རམ་ས་ལ་ཐོབ་ན་འགྲིག་ས་རེད། ཁ་ལན་རྡ་རམ་ས་ལ་ན་ཡ་པི་ལེ་ཡར་གཉིས་ཡ་བན་ད་ར་རེད། དེ་རྡ་འདི་ག་རེ། རྡ་རམ་ས་ལ་ད་འདི་བྱས་རེད་ཤག་ག་རེ། བསམ་ཡས་གླིང་ཇ་ལི་གཉིས་ཀ་ལ་གུཌ་ལག་ཨོ་ཙ། ཇ་ལི་དང་རྡ་རམ་ས་ལ་འགོ་བཙུགས་སོང་། ཨ་མ་ཀ། ཨ་མ་སྣ། Oh my god. ཡུ་ད། ཀེ་ཀེ་ཡི་ཤི་ག་Oh my god. ད་ག་ཀྲག་གི་པོབ་ཀོན་ཀྲག་གི་འགྲོ་མ་རོ། པོབ་ཀོན་དེ། པོབ་ཀོན། དེ། དོའི་རོད་ལ་ལྟ་ན་དེ་ང་ཊིམ་དེ་རྡ་རམ་ས་ལ་ཆོ་རེད་ཤག་པར་པལ་པར་པལ། ཨ་ར་ཡི་ཤི་ག་ཨོ་ཛུ་མ། Oh my god, Ziske! Oh my god! Woo! ལྡི་ལི་གཅིག་བྱས་སོང་། ལྡི་ལི་གཅིག་རྡ་ས་ཀླད་ཀོར། ཁོས་བླུགས་སོང་། དེ་བུ་དེ་བླུགས་སོང་། ནམ་བར་11་བླུགས་སོང་། ཨ་པ་པ་པ་ཁོ་འོན་ཏེ་མགྱོགས་པོ་ཞུགས་འདུག་ཨོ་ཡག་པོ་འདུག་ད་ག་རག་སོང་ཡོད་ཚོད་དེ་ལ་ཧྥི་རི་ཀིག་ཨ་ནི། རང་མོས་རྡོག་རྡེག་རང་མོས་རྡོག་རྡེག་རག་སོང་འདི་བསམ་ཡས་གླིང་ཇ་ལི་ལ། ད་འདི་ངང་ལ་ངང་ལ་འགྲོ་འགྲོ་ན་ད་ཡག་པོ་འགྲོ། ད་བླུགས་ཐུབ་ཐུབ་དང་མྱངས་ས་ད་ལྟ་ཇ་ལི་ཐོབ་བསྡད་ཡོད་རེད། ཇ་ལི་གཅིག་དང་བཞུགས་སྒར་རྡ་ས་ཀླད་ཀོར། ཨ་མ་ང་བླུགས་ཐོག་ཏུ་ང་ཤི་གི། ཉང་oh my god ང་ཤི་འདུག་ཝའོ། སྙིང་རྗེ། འདི་བླུགས་ན་ད་ཉང་རེ་ཡིན་ཅང་ད་རྡ་རམ་ས་ལ་ཀླད་ཀོར་དང་གཉིས་བྱས། གཅིག་དང་ཀླད་ཀོར་རང་འདྲ་རེད་ཤག་ཡིན་ད་ཡིན་ད། ད་ས། ཨའི་ཨའི་ཉོ་ལ། ཇ་ལི་གཉིས་བྱས་སོང་། རྡ་རམ་ས་ལ་ཀླད་ཀོར། Oh my god ཇ་ལི། བུ་དེ་བླུགས་བུ་དེ་བླུགས། ད་རྒྱ་རྡ་རམ་ས་ལ་གཅིག་བླུགས་འདུག་ཟེར། ད་རང་ཡ་ཇ་ལི་དང་འདི་རྩེ་ས། ག་རེ། རྡ་ས་རྩེ་ས། ང་ཚོ་ད་རྡ་ས་ཐོབ་ཀྱི་བསམ་སོང་ར། ཡ་ཇ་ལི་ཐོབ་སོང་། Oh my god གཉིས་ནས་གཉིས་དང་ཀླད་ཀོར་རེད་ཤག་ད་ཡ་བྷི་རེག་ཏིས་བྱས་ས། ཨ་ནི་ཀོ་ལི་གལ་དང་འདི་རྩེ་རེད། འདི་རྩེ་ལ། TTL འོད་ཟེར་ད་ཡ་སུ་ཐོབ་ཀྱི་རེད། ང་ཡ་གཅིག་པུ་ཤོར་ཞིག་ང་ཡ་སུ་ཐོབ་ཀྱི་བསམ་གྱི་འདུག་ཀོ་ལི་གལ་ཐོབ་ཀྱི་བསམ་གྱི་འདུག་ཡ་ང་སུ་ཆོ་བྱེད་ན་འོ་དེ་ཤོར་གྱི་འདུག་ཡ། འོ་དེ་དང་ཨ་མ་ཅིང་རི། ད་ང་མེཆ་ལྟ་ས་ཡིན། ཨ་ནི། དེ་རིང་ད་ངས་ཡ་ཚོད་དཔག་བྱེད་རྒྱུ་མེཆ་ཚང་མ་ནོར་ས་ཡ། འདི་ཐོབ་ཀྱི་ལ་ར་ཏག་ཏག་འདི་ཤོར་རེ་འགྲོ་ཡ། ང་སུ་ལ་ཆོ་བྱེད་ན་འོ་ཚང་མ་ཤོར་ས་ཡ་སྙིང་རྗེ། ད་སང་ཉིན་ཀོ་ཊར་ཕའི་ནལ་རེད་ཤག་དེ་རིང་ཐེངས་མ་དང་པོ་ལྟ་ག་འགྲོ་ཡིན་པ་GCM། འོ་དེ་ལྟད་མོ་ཆེན་པོ་བྱུང་སོང་། དམིགས་བསལ་གྱི་རྡ་ས་དང་ཇ་ལི་ཡ། འོ་བྲོ་བ་ཆེན་པོ་འདུག་ཨ་ནི། ད་ནང་སླེབས་སོང་། དགོང་དག་ཆགས་སོང་། ནང་ཆགས་སོང་། ཨ་ཕ་ཏྲི་སི་ནི་མ་གོམ་པ་རྒྱག་ནས་ཡིན་པ། ཊ་ར་ཕིག་རེད་ཤག་པ་ད། ནང་ཆགས་སོང་། ད་ང་ཚོ་དང་པོ་GCM ལྟ་ག་འགྲོ་ཡིན་ར། ཨ་ནི་དེ་རིང་ཀོ་ཊར་ཕའི་ནལ་རེད། ཡིན་ནའི་ད་ང་ཚོ་ལྟ་ག་འགྲོ་མེད་ར། ག་ལ་ན་དེ་རིང་ང་ཚོ་རོགས་པ་བུ་གཅིག་འགྲོ་ཡ་རེད། ཨ་ནི། ཁ་ལག་ཟ་ག་སླེབས་ཡིན། ང་འོད་ཟེར། ང་འོད་ཟེར་ཕྱི་ནས་སོང་ཁ་ལག་ཟ་ག་སླེབས་ཡིན། ཨ་ནི་དེ་གི་ཨ་ནི་ཚང་མ་ལ་སྟོན་གི་སྟོན་གི་བྱེད་གོ། ང་ཚོ་ཁ་ལག་ག་རེ་མངགས་འདུག་ཚང་མ་སྟོན་གོ་ར། ཨོ་ཉེ་ཤི། དེ་རེད། Hang on to you, but the shame and no. ཨ་མས་ཡིན་མིན་ཅི་ཡོད་སུ་ཐོབ་དགོས་ཅིག་ཤོར་དགོས་རེད་འོ་ན་ཡོད་མ་ར། ཨ་ནི་ཏིང་ངེ་དེ་འདི། ལའི་ཐོག་ཏུ་སྔ་མོ་རོ་མི་འདུག་པི་ཙ་ཟི་ཞིམ་པོ་འདུག་དེ་ང་རང་ཞིམ་པོ། ཨེ་མངར་མོ་ཡོད་འདུག་པ་ཅིག་ཨ་ལེ། ཁྱེད་ཚོ་གྲོགས་མི་འགྱུར། འོ་ལེ་ཁོ་ཚོ་ཁོ་ཚོ་སྔ་མོ་དགོས་འདུག་Too sweet for me. དེ་དེ་ཚོ་བོད་ཇ་དུ་དོ་དོ། ཁོ་ལུག་དོ་ནི། འདི་ངར་ཤོས་རེད། ང་ཏྲ་ལེན་གི། ང་རང་འདི་ལའི་ཐོག་ཏུ། ཁོ་རང་ཞིམ་མི་འདུག་ཞིམ་མི་འདུག་མི་འདི་ལྟ་ལའི་ཐོག་ཏུ་འདི་ཡ། ཡོད་སེ་ཏག་ཏག་རེད། ཁྱོད་ལྟ་ཡོད་སྔ་མོ་དུ། ང་ཚོ་ཁ་ལག་སླེབས་སོང་། དེ་veg croissant sandwich བྱས་ས་པེ་རི་པེ་རི། ཨ་ནི་ད་དུང་གཞན་པ་ཁ་ལག་མངགས་ཡོད་དེ་ཚོ་སླེབས་མ་སོང་། ཨ་ནི་ཁ་ལག་ཨོ་སི་མང་པོ་འགྲོ་མངགས་ཡོད་རེད། དེ་རིང་ཁ་ལག་ན་སྦྱིན་བདག་ཅོ་ལ་རེད། ཅོ་ལ་རེད། ཨ་ཅོ་ལ་ཟ་གི་ན། ཨ་ནི་ནི་ཡ་སྙིང་རྗེ་ཁོ་ཡ་ཤ་ཡོད་ད་ར། ང་རང་གཉིས་ཤ་མེད་ར། ཨ་ནི་འོ་དེ་དེ་རིང་ཡ་ཚང་མ་ཤ་མེད་མངགས་ཡོད་རེད། ཨ་ནི་སྟོན་གི་སྟོན་གི་བྱེད་གོ། མར་གི་རི་ཊ་པི་ཙ་སླེབས་སོང་། ད་དུས་ཞིམ་མདོག་དང་ཌི་ཛའིན་ཞུ་སུ་ཤི། ཨ་ནི་ལྟ་དང་། ཡོད་ཁྲི་སོགས་འདུག་གས། ཕུར་ཙ་ལད་མངགས་གོ། ཕུར་ཙ་ལད་རེ་མངགས་ཡོད་རེད། འདི། ད་ང་ཚོ་ཡ་པ་སི་ཏ་གཅིག་པུ་ལྷག་ཡོད་རེད་ད། དཀའ་ངལ་ཡོད་ན་ཅིག་བཤད་ད། སྙིང་གཏམ་ཡང་ང་ལ་བཤད། བེ་སིལ་བེ་སིལ་རེད། བོད་མི་འཛོམས་སབ་སི་ཀ་རའི་བར་དེ་ཚོ་མོ་རྒྱགས་པ་ཆགས་ལ་དེ་འདྲ་མང་པོ་ཟིན་ན་རྒྱགས་པ་ཆགས་ཡིན་ཤག་རོ། སྦྱིན་བདག་ལགས། མོ་ལ་སྦྱིན་བདག་མང་པོ་འདུག་འོ་ནི་རྒྱགས་པ་ཡོད་ཆགས་ཡོད་ད། སྦྱིན་བདག་སྦྱིན་བདག་སྦྱིན་བདག་ཕུ་ཕུ་ང་ཚོ་མ་ལ། སྦྱིན་བདག་སྐམ་སྐམ་འདུག་སྦྱིན་བདག་སྐམ་སྐམ་རེད་འདུག་ས། Oh, darling, you don't know. There's nothing we can grow. 'Cause there's beauty in those eyes. Her Tibetan nights. Won't you Ooh, surprise. འདི་ན་གདོང་པ་སིལ་སིལ་མཐོང་འདུག་གས། There's nothing we can grow. དེ་ལ་ང་ཚོ་ནོར་དབང་ལ་སླེབས་ར། ཀ་རོ་ཀེ་ཡོད་ལ་ས་ཐང་ཧ་གོ་མ་ས། འདི་ཀ་རོ་ཀེ། ཨུ་འདི་ས་སྙིང་རྗེ་མོ་ཟེར་ཤི། ཡ། ཀ་རོ་ཀེ་འདུག་དེ་ལ་ཀ་རོ་ཀེ། རུམ་གཉིས་དེ། ཨ་ལ། ཨ་ལ་ཝན་ཏོ་ནི། ཨ་ནི་ཨེན་བི་སི་ཏུ། ཨུ། ཨུ་ཆུ་ཚོད་1་ལ་ཡ་སྒོར་མོ་300་རེད་ཤག་གལ་སྲིད་ཀ་རོ་ཀེ་བཏང་ན་ཡ་ང་ཚོ་སྔོན་ཆད་ན་སྒམ་ཆུང་ཟ་ཁང་འགྲོ་ཡིན་པ། དེ་ལ་ཡ་ཧའོ་མེ་ཡ་ཨ་ནི་སྒམ་ཆུང་ཟ་ཁང་འདི་རེད་ཤག་ཕུལ་རེད་ཤག་ཕུལ་རེད་ཤག་ཨ་ནི་འདི་ད་ང་ཚོ་ནོར་དབང་ལ་སླེབས་ཡིན། ཆུ་ཚོད་1་ལ་སྒོར་མོ་300་རེད་ཤག་ཡག་པོ་འདུག་ཨོ་ད་ང་ཚོ་ཀ་རོ་ཀེ་བཏང་ག་སླེབས་ཡིན། མའིག་ཏིས་ནེ་བ་རོ་ཤི་འདུག་ཨོ་ད་ང་ཚོ་དེ་རིང་ཀ་རོ་ཀེ་བཏང་ག་སླེབས་ཡིན། ང་ཇི་མི་བེ་སི་ལ་མཉམ་དུ་སླེབས་ཡིན་པ། ད་ཅི་ང་ཚོ་རུམ་གཞན་པ་དེ་ལ་བཏང་ཡིན་པ། སྐད་ཞེ་དྲག་ཡག་པོ་མི་འདུག་ར། ཨ་ནི་འོ་དེ་ང་ཚོ་ཁང་པ་ཅན་གྱི་ཡིན། འོ་དེ་ཁང་པ་དེ་ཡག་ག་འདུག་རླུང་པོ་རེ་ཡག་ག་འདུག་ག་རེ་ཡིན་ནའི་ཡག་པོ་འདུག་ཕ་ཡི་དེ་ལ་ད་ཚ་སོང་ཡ། དེ་རིང་ང་གཉིས་འདུ་མཚམས་བཞག་སེམས་ཀྱི་སྐད་ཆ་ཚང་མ་རང་ལ་བཤད། ཡག་པོ་ཉན་ཨ། རྗེས་ལ་ཐུག་ཡོང་། Cheers, cheers. ཀ་རོ་ཀེ་བཏང་ག་ལེ། ཇུས་སླེབས་སོང་། ཇུས་ཇུས། ང་ཚོ་ཇུས་གྲང་མོ་དེ་སླེབས་སོང་། Watermelon. སོ་དེ་གླིང་སྐོར་འགྲོ་དུས་ཡ་པིའུ་དེ་ད། པ་རྒྱའོ་ཞེའུ་འདུག་ང་ཚོ་གླིང་སྐོར་ལ་འགྲོ་དུས་ཡོད། སྐུ་མཁྱེན་ད་སོ་མ་ཡར། ཅི་དེ་རིང་དྷ་རམ་ས་ལ་ཉི་མ་ཐ་མ་ར་ཚོ་ཨ་འདྲ་ལི་འདུག་ད་རིང་མར་ལ་སང་ཉིན་ར། སང་ཉིན་ར་ད་སང་ཉིན་ཐུག་མ་ར་ཨན་ཁྱོད། ད་ཞུ་ཏུ་ཞུ་གོ། ཨ་མ་པ་ཡོད་ཅི་མོ་དུ་ཟེར་དོ། པ་གོ་པ་གོ་གོ་གོ་ཅོ་བར་གནང་དེ། གནམ་གཤིས་ལྷག་སོ་དེ། པ་ཆེན་པོ་ལ་པ་རྒྱའོ་ལེ་ཡ། པ་རྒྱའོ་ལ་བ་རེད། པ་ཆུང་ཆུང་ལ་པ་རྒྱའོ་ལ། ཤོ་ད། ཤོ། ད་ཡིན་ན། ང་ཚོ་རུམ་སྐས་འཛེག་ཞུ་ཚར་བ་རེད། ཐང་ཆད་སོང་། གླིང་སྐོར་ནས་ལི་ཡིན་ད་ར། ལི། Oh my god, གཟུགས་པོ་སྤྲོད་རེ་ཞུ་གི། འདི་ཚར་སོང་དེ་རིང་ད། ཞབས་བརྟན་འདུག་དེ་ལ་སྒོར་མོ་100་ཅིག་སྤུ། སྒོར་མོ་སྐྱིད་པོ་བྱུང་ན་འགྲིག་གོ། སྐྱིད་པོ་བྱུང་ས་དེ་རིང་། སྐྱིད་པོ་བྱུང་ཟེར། ཨ་ཅག་ང་ཐུག་སོང་། སྐྱིད་པོ་བྱུང་ཟེར་ལ་ད། སྐྱིད་པོ་བྱུང་སོང་། ཨ་ལས། སྐྱིད་པོ་བྱུང་ཡིན་ཟེར། རྨོ་མོ་དེ་རིང་ཆུ་ཚོད་8་པ་ཟིན་འགྲོ་ཡོད་དུས་ཤི་ནས་ལས། ད་རྨོ་མོ་སླེབས་སོང་། ཆུ་ཚོད་8་པ་ཟིན་འགྲོ་འདུག་དེ་རིང་། དེ་རིང་རྨོ་མོ་སྐྱིད་པོ་བྱུང་བྱུང་ཟེར། དེ་རིང་མེག་ལོར་ལ་འཁྱམ་ག་འགྲོ་རེད་རྨོ་མོ། པིན་ངོ་ཤེས་པ་འདི་ཐུག་ག་འགྲོ་རེད་ཡ། སླེབས་སོང་། ད་ང་ཚོ་དེ་རིང་སྦག་སུ་ལ་ཆུ་རྒྱག་འགྲོ་ཡ་ཡིན། ཨ་འདི། ཤིང་ཏོག་ཤིང་ཏོག་ཡ་ཆུ་ག་གྱོན་ཅིག་ཡིན་པ། གཏུབ་ནི་སྤྲད་དེ་ལ་ཡིན་པ། ང་ཚོ་གྲི་དང་ཁའུ་ཞིག་ཁྱེར་ན། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་དེ་རིང་རེས་གཟའ་ཟླ་བ་བྱས་ང་ཚོ་སྦག་སུ་ལ། ཨ་ར། སྦག་སུ་ལ་ཆུ་རྒྱག་ལི་ཡིན། དེ་འཚང་ཁ་ཡོད་མ་རེད་བསམ་ས་རེས་གཟའ་ཟླ་བ་ར། འཚང་ཁ་ད་ང་ཚོ་ལི་དེ་ཨོས་དུ་ར་ཡ། ཆུ་ཡས་ད་ར་སོ། ཡིན་ནའི་ཆུ་ཨེ་འདྲ་སྡུག་ཅག་སྐམ་ཤག་ཡ། ང་ཚོ་ནམ་རྒྱུན་ཕར་ལ་ཆུ་ཞིག་གིས་ད་འོ་དེ་ད་བེད་ཁོ་ར་སྐམ་ཤག་ཨ་ནི། ཨོ་ཏིས་བ་བ་འགྲོ་ཁེ་ས། ཆུ་གི་ཡི། འོ་དེ་ཆུ་ཆུང་ཆུང་མ་ཞིག་མི་འདུག་ར། ཨ་ནི་སྟོན་ན་བྲོ་བ་རོ་མི་འདུག་ངས་བི་ཌིའོ་རྒྱབ་མེད་ཡ། ད་ད་ཡར་འགྲོ་དེ། ངས་ཨོ་ཏི་ཏི། गिर जाएगा धीरे धीरे। ད་གོལ་ག་པ་ཅི་ཟ་ཡི་ད། སྦག་སུ་འགྲམ་གོལ་ག་པ་ཞིག་ད་འོ་དེ་སྔོན་མ་ནི་ཞིམ་པོ་འདུག་ད་བྲོ་བ་ཞིག་ད་འོ་ར་དེ་འདྲ། སྒོར་མོ་50་ལ་ཡ། སྒོར་མོ་50་ལ་ཡ་དུས་ར་ཡི་ཅིས་དུས། བྲོ་ཞིག་ཡོང་གི་འདུག་ཨ་མ་ལ་གཅིག་སྤྲད། ཨ་མ་ལ་གཅིག་སྤྲད། ཟ་ད་ཨ་ཙི། ཞིམ་པོ་འདུག་མི་ཁྲ་སྐམ་འདྲ་ལོ། ལོ་ད་ང་ཚོ་དེ་རིང་པིག་ཅར་ལྟ་ལི་ཡིན། པིག་ཅར་ཧའུ་སི་ཧོལ་5་ལྟ་ལི་ཡིན་པ། ང་དང་ནང་མི་ཚང་མ། ཨ་ནི་དེ་པོབ་ཀོན། ད་ལྟ་ལྟད་མོ་འགོ་ཚུགས་ཀྱི་རེད་ཤག་སྒུག་བསྡད་ཡོད། ཚང་མ་ལོ་ད་ལྟ་རང་ཧའུ་སི་ཧོལ་5་ལྟ་ལི་ཡིན་པ། ཨ་མ། ཤི་ན། ལྟད་མོ་ཆེན་པོ་ཡ་ཅེས་མི་འདུག་ཁྱོད་ཚོ་མ་ལྟ་ལོ། སི་ཊོ་རི་ལའིན་དུ་ཅེས་མི་འདུག་ཡ། འོ་དེ་ནི་ཁྱོད་ཚོ་མ་ལྟ་ལ་ཡིན། Good night. ནང་འུ་ཆ་ང་རི་སར་བས།